ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་འདི་ནས་མར་ཡང་ངས་ག་ཟེར་དགོས་རེད། ག་ལབ་དགོས་རེད། དེ་ག་ཟེར་དགོས་རེད་ད། སེམས་སེམས་བྱུང་གི་རྣམ་གཞག་གི་ནང་ནས་ཨ་ནི་དགེ་བ་11་ནང་ནས་ད་ཁ་སང་ངས་ད་ཁ་སང་བག་ཡོད་བྱས། ཨ་ནི་ཤིན་སྦྱངས་སྐོར་ལ་ངས་ཞུས་ཟིན་པ་ཡིན། ད་དེ་རིང་འདི་ནས་མར་ཨ་ནི་དགེ་བ་11་ནང་ད་ཐ་མ་གཉིས་དེ་ལྷག་བསྡད་ཡོད་རེད། བཏང་སྙོམས་དང་རྣམ་པར་མི་འཚེ་བ། འོ་ད་དེའི་སྐོར་ལ་ཡ་ཨ་ནི་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ད་དང་པོ་བཏང་སྙོམས་ཟེར་ཡ་དེ་རེད། བཏང་སྙོམས་ལབ་ཡ་དེ་ནམ་རྒྱུན་ང་ཚོ་ཚོར་བ་བཏང་སྙོམས། ཨ་ནི་འདུ་བྱེད་བཏང་སྙོམས་ཟེར་ཅིག་ཨ་ནི་ད་ག་ནང་བཞིན་ག་ལབ་དགོས་རེད། ག་ལབ་དགོས་རེད། ད་བཏང་སྙོམས་དེ་ལ་རིགས་མི་འདྲ་བ་མང་པོ་ཅིག་ཡོད་རེད། ད་ད་ལྟ་འདི་སྐབས་སུ་བབ་པ་འདི་འདུ་བྱེད་བཏང་སྙོམས་ཟེར་ཡ་འདི་གོ་དགོས་ཡོད་རེད་ཞུ་ཡ་ཡིན། འོ་ད་ནམ་རྒྱུན་ཨ་ནི་བཏང་སྙོམས་དེ་ལ་ཡ་ཨ་ནི་ཚོར་བ་བཏང་སྙོམས། འདུ་བྱེད་བཏང་སྙོམས། ཨ་ནི་ཚད་མེད་བཏང་སྙོམས་ཟེར་ད། དེ་འདྲའི་བཞག་སྟངས་མི་འདྲ་བ་བཏང་སྙོམས་ཟེར་དེ་ལ། ཡི་གེ་བཏང་སྙོམས་ཟེར་དེ་གཅིག་པ་གཅིག་རྐྱང་རེད་དེ་གོ་བ་ལེན་སྟངས་མ་འདྲ་མི་འདྲ་འདྲ་ཞིག་ཡོད་རེད་ཞུ་ཡ་ཡིན། ད་ལྟ་སྐབས་སུ་བབ་པ་དགེ་བ་11་ནང་གི་བཏང་སྙོམས་འདི་ཨ་ནི་འདུ་བྱེད་བཏང་སྙོམས་ཟེར་དེ་ཟེར་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་ཨ་ནི་ད་བཏང་སྙོམས་ལབ་ཡ་དེ་ག་འདྲ་ཅིག་ལབ་དགོས་རེད་ཞུ་བ་ཡིན་ན། ད་ང་ཚོ་སྒོམ་བརྒྱབ་ནས་ཞི་གནས་སྒྲུབ་མཁན་ཕྱིན་པ་ཡིན་ན། ཨ་ནི་སེམས་གནས་དགུ་ཟེར་འགྲོ་བ། སེམས་གནས་དང་པོ་ནས་བཟུང་ནས་དང་པོ་འཇོག་པ། རྒྱུན་དུ་ཞུགས་པ། བླན་ཏེ་འཇོག་པ། ཉེ་བར་འཇོག་པ་ཟེར་འདུག་འགྲོ་བ། ད་སྒོམ་བརྒྱབ་དང་བང་སྒྲིག་འགྲོ་འོང་དུས་སེམས་གནས་དགུ་པ་ཟེར་ཏེ་རིམ་པ་དགུ་པ་དེ་སླེབས་དུས་ཙམ་པ་ལ། ཨ་ནི་ད་ག་རེ་ང་ཚོ་སྒོམ་བརྒྱབ་དུས་སྒོམ་ལ་བར་ཆད་བཏང་མཁན་འདྲ་བོ་དེ་བྱིང་བ་དང་རྒོད་པ་གཉིས་དེ་རེད་བ། བྱིང་བ་དང་རྒོད་པ་གཉིས་དེ་ནམ་རྒྱུན་ང་ཚོ་སྒོམ་བརྒྱབ་དུས་ད་ག་ལབ་ར་འགོག་རྐྱེན་བྱེད་མཁན་བར་ཆད་བཏང་མཁན་འདྲ་བོ་དེ་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་བྱིང་བ་དང་ཨ་ནི་རྒོད་པ་གཉིས་དེ་ཨ་ནི་མ་ཡོང་བའི་ཆེད་དུ་ལ་ང་ཚོས་ཀྱི་ཨ་ནི་ག་ལབ་སེམས་དེ་ཕ་གི་དཔེར་ན་དབུགས་འབྱུང་རྔུབ་ལ་བསམ་བློ་བཏང་གི་ཡོད་ན་འདྲ་འདུག་སངས་རྒྱས་ཀྱི་སྐུ་ལ་བསམ་བློ་བཏང་གི་ཡོད་ན་འདྲ་འདུག་སངས་རྒྱས་ཀྱི་སྐུ་ལ་བསམ་བློ་བཏང་གི་ཡོད་ན་འདྲ་འདུག་གང་ལྟར་ང་ཚོའི་གི་སེམས་དེ་ཨ་ནི་ཕ་གི་དམིགས་པ་སྒང་ལ་བཞག་དགོས་ཀྱི་ཡོད་རེད་བ། དམིགས་པ་སྒང་ལ་བཞག་པའི་སྒང་ལ་ཨ་ནི་དང་པོ་ང་ཚོ་འགོ་བཙུགས་དུས་ཙམ་པ་ལ་ཡ་དཀའ་ལས་ཞེ་པོ་བརྒྱབ་ནས་བརྩོན་འགྲུས་བྱས་ནས་བཞག་དགོས་ཀྱི་ཡོད་རེད་བ། ཤུགས་འདྲ་བོ་བརྒྱབ་ནས་བཞག་དགོས་ཀྱི་ཡོད་རེད་བ། དང་པོ་ང་ཚོ་འགོ་བཙུགས་དུས་དེ་འདྲ་ཅིག་བཞག་དགོས་ཀྱི་ཡོད་རེད། ད་ད་ལྟ་རྩོལ་བ་མ་བསྟེན་པ་ལ་ཐབས་ཁོ་རང་ཡོད་མ་རེད་བ། ད་ཡང་དགའ་རོགས་སུ་ནི་ག་ཟེར་བ་རེད། རྩོལ་བ་ཆེ་དྲགས་པ་ཡིན་ན། ད་སྒོམ་ཉམས་ལེན་ཡང་ཚད་མཐོར་མཐོར་ནས་ཡང་རྩོལ་བ་ཆེ་དྲགས་ན་ཡང་ང་ཚོ་སེམས་འདི་ཕར་གཡེང་འགྲོ་ཡ་གི་ཨ་ནི་ཉེན་ཁ་ཅིག་ཡོང་བསྡད་ཡོད་རེད། ད་དེ་འདྲས་མ་ཡིན་པ་བྱས་ཨ་ནི་སེམས་འདི་ཧ་ཅང་གི་ཤུགས་ཆེན་པོ་རྩོལ་བ་ཤུགས་ཆེན་པོ་མ་དགོས་པ་བྱས། ཧ་ཅང་གི་རྩོལ་བ་ཤུགས་ཆུང་ཆུང་མ་ཡིན་པ་བྱས། ཨ་ནི་རྩོལ་བ་འདི་དཔེ་ཏག་ཏག་འདྲ་བོ་ཅིག་དཀྱིལ་མ་སྒང་ལ་བསྡད་བྱས་ཨ་ནི་སེམས་འདི་ཕ་གི་བྱིང་བ་དང་རྒོད་པ་ཡོང་མ་བཅུག་པ་བྱས་སོ་སོའི་གི་དམིགས་པ་སྒང་ལ་ཏག་ཏག་བཞག་ཐུབ་ཡས་ཀྱི་ནུས་པ་ཞིག་སླེབས་དུས་ཙམ་པ་ལ་འདི་ལ་བཏང་སྙོམས་ལབ་པ་རེད། ད་ནམ་རྒྱུན་འདི་དཔེ་འདྲ་བོ་ག་རེ་བཞག་དགོས་རེད་ལབ་པ་ཡིན་ན། དཔེ་ཡི་སྒང་ལ་ཞུས་པ་ཡིན་ན་ཏོག་ཙམ་གོ་བརྡ་འཕྲོད་ཡ་ལ་ལས་སླ་འགྲོ་བྱུང་ཡོད་ཀྱི་རེད། དཔེར་ན་ང་ཚོ་སྒྲ་སྙན་བཏང་མཁན་ཅིག་ཡིན་པ་ཡིན་ན་རེད་བ། སྒྲ་སྙན་བཏང་མཁན་ཅིག་ཡིན་པ་ཡིན་ན་སྒྲ་སྙན་སྒང་གི་ཐག་པ་ཅིག་ཡོད་ར་དེ་གཅུ་གཟེར་སྒྲིམ་དགོས་རེད་བ། དེ་གཅུ་གཟེར་སྒྲིམ་པའི་སྒང་ལ་ཧ་ཅང་དམ་དྲགས་ན་ཐག་པ་དེ་དམ་དྲགས་ན་སྐད་དེ་སྙན་པོ་གྲག་གི་ཡོད་མ་རེད། ཧ་ཅང་གི་ལྷོད་དྲགས་ན་ཡང་སྐད་དེ་སྙན་པོ་གྲག་གི་ཡོད་མ་རེད། བྱས་ཙང་སྒྲ་སྙན་གྱི་ཐག་པ་དེ་ཏག་ཏག་འདྲ་བོ་ཅིག་དམ་དྲགས་པ་མ་ཡིན་པ་ལྷོད་དྲགས་པ་མ་ཡིན་པ་ཏག་ཏག་ཅིག་སྒང་ལ་བསྡམས་པ་ཡིན་ན་ཨ་ནི་སྒྲ་སྙན་འདུག་སེ་བཏང་པ་ཡིན་ན་ཨ་ནི་སྐད་དེ་སྙན་པོ་ཞེ་པོ་ཅིག་གྲག་གི་ཡོད་རེད་བ། དེ་ནང་བཞིན་ང་ཚོའི་གི་སེམས་ཀྱི་རྩོལ་བ་དེ་ཨ་ནི་སྒོམ་རྒྱབ་པའི་སྒང་ལ་ཧ་ཅང་ཤུགས་ཆེ་དྲགས་ན་ད་ང་ཚོ་ཡི་དང་པོ་འགོ་བཙུགས་དུས་ཧ་ཅང་ཤུགས་ཆེན་པོ་མེད་ན་འགྲིག་ཡ་ཁོ་རང་ཡོད་མ་རེད། ང་ཚོ་སྒོམ་ལ་གོམས་འདྲིས་ཁོ་རང་ཡོད་མ་རེད་བ། ད་དགའ་རོགས་སུ་ཉམས་མྱོང་འདྲ་བོ་ཞིག་སླེབས་དུས་ཡང་ཧ་ཅང་གི་ཤུགས་ཆེ་དྲགས་ན་འགྲིག་གི་ཡོད་མ་རེད། བྱས་ཙང་ཧ་ཅང་ཤུགས་ཆེ་དྲགས་པ་མ་ཡིན་པ་ཡང་ཧ་ཅང་ཤུགས་ཆུང་དྲགས་པ་མ་ཡིན་པ། དཀྱིལ་མ་དེ་ལ་སེམས་དེ་ཏག་ཏག་རེད་རྩོལ་བ་ཏག་ཏག་ཅིག་སྒང་ལ་བརྟེན་ནས་ད་འགྲོ་ཐུབ་ཡ་ཡི་སླེབས་དུས་ཙམ་པ་ལ་ཨ་ནི་བྱིང་བ་ཡང་མ་ཡོང་བ། དགོས་པ་ཡང་མ་ཡོང་བ། འོ་ད་དེ་འདྲ་ཅིག་གནས་སྟངས་ཅིག་ཡོང་གི་ཡོད་རེད་ཅེས། ད་དེ་ལ་ཡང་བཏང་སྙོམས་ལབ་ཡོད། ད་ད་ལྟ་འདི་སྐབས་སུ་བབ་པ་བཏང་སྙོམས་ཟེར་དེ་རེད་ད། བྱས་ཙང་སེམས་གནས་དགུ་པ་ཐོབ་པའི་ཚེ། འོ་འདི་གསུངས་འདུག་སེམས་གནས་དགུ་པ་ཐོབ་པའི་ཚེ་ཨ་ནི་བྱིང་རྒོད་ཀྱི་གཉེན་པོ། བྱིང་བ་དང་རྒོད་པ་གཉིས་ཀྱི་གཉེན་པོ། གཉེན་པོ་བསྟེན་ཡ་ལ་ཡ། ཨ་ནི་ང་ཚོ་ག་རེ་བྱེད་དགོས་ཟེར་ན་རྩོལ་བ་དེ་དགོས། སེམས་ཀྱི་བརྩོན་འགྲུས། སེམས་ཀྱི་དམིགས་པ་འདི་ག་ལ་ཨ་ནི་བཞག་ཡ་ལ་རྩོལ་བ་དེ་དགོས་རེད་བ། རྩོལ་བ་དེ་ད་ཧ་ཅང་ཤུགས་ཆེན་པོ་མ་ཡིན་པ། ཧ་ཅང་ཤུགས་ཆུང་ཆུང་མ་ཡིན་པ། རྩོལ་བ་བྱ་མི་དགོས་པ་བྱས། ཤུགས་ཆེ་ཆུང་འདི་འདྲ་བཞག་མི་དགོས་པ་བྱས། ཏག་ཏག་ཁོ་ར་ཕ་གི་ག་ལ་བཞག་ཐུབ་ཡ་གི། རྩོལ་བ་བྱ་མི་དགོས་པ། སེམས་ཕ་གི་དམིགས་པ་ག་ལ་ཕེད། དཀའ་ལས་ཅིག་རྒྱབ་མི་དགོས་པ་བྱས་ཕ་གི་བཞག་ཐུབ་ཡ་གི་ནུས་པ་ཅིག་ག་ལ། སེམས་ལྷུན་གྱིས་གྲུབ་པ་ཟེར་དོན་དག་དེ། ལྷུན་གྱིས་གྲུབ་པ་ཟེར་ན་དཀའ་ལས་རྒྱབ་མི་དགོས་པ། འབད་མེད་ལྷུན་གྱིས་གྲུབ་པ་ཟེར་དེ་རེད་བ། བྱས་ཙང་སེམས་དེ་འབད་མེད་ལྷུན་གྱིས་གྲུབ་པ། ཨ་ནི་དམིགས་པ་ལ་ཡ་གནས་ཐུབ་ཡ་གི། དམིགས་པ་དེ་ལ་ཡ། དམིགས་པ་དབུགས་འབྱུང་རྔུབ་ལ་བསམ་བཏང་ཡིན་ལ་འདྲ་འདུག་ཨ་ནི་ག་རེ་སངས་རྒྱས་ཀྱི་སྐུ་ལ་བསམ་བཏང་ཡིན་ལ། དེ་ལ་ཡ་ཕར་གནས་ཐུབ་ཡ་གི། ཨ་ནི་གནས་ཐུབ་ཡ་གི་ད་སེམས་བྱུང་ཅིག་ལ་ཨ་ནི་བཏང་སྙོམས་ལབ་རེད་ཟེར། ད་དོན་དག་འདྲ་བོ་འདི་རེད་ད། བྱས་ཙང་སེམས་གནས་དགུ་པ་ཐོབ་པའི་ཚེ་ཨ་ནི་བྱིང་བ་དང་རྒོད་པ་གཉིས་ཀྱི་གཉེན་པོ་ལ་ཡ་ཨ་ནི་ཤུགས་ཞེ་དྲག་རྒྱབ་མི་དགོས་པ་བྱས། ཨ་ནི་ལམ་སང་གཉེན་པོ་བསྟེན་ཐུབ་པ་མ་ཟད། སོ་སོའི་སེམས་དེ་ཕ་གི་དམིགས་པ་ག་བ་ག་ལ་བཞག་དགོས་ཡོད་ན་དཔེ་ལས་སླ་པོ་བྱས་ནས་དཀའ་ལས་ཅིག་རྒྱབ་མི་དགོས། འབད་མེད་ལྷུན་གྱིས་གྲུབ་པའི་སྒོ་ནས་ཕ་གི་དམིགས་པ་ག་ལ་ཐག་བཅད་ནས་ཕ་གི་བཞག་ནས་བསྡད་ཐུབ་ཡ་གི་ད་ནུས་པ་ཅིག་སླེབས་ཡོང་དུས། དེ་འདྲའི་གི་སེམས་བྱུང་དེ་ལ་ཨ་ནི་བཏང་སྙོམས་ལབ་ཀྱི་ཡོད་རེད་ཟེར་ནས་གསུངས་པ་རེད། ད་བཏང་སྙོམས་ཀྱི་བྱེད་ལས་ག་རེ་ལབ་ན། ཨ་ནི་བྱིང་བ་དང་རྒོད་པ་གཉིས་དེ་ཡོང་མ་བཅུག་ཡ། བྱིང་བ་དང་རྒོད་པ་གཉིས་བྱུང་བའི་ད་སྐབས་དེ་མེད་པ། བྱིང་བ་དང་རྒོད་པ་གཉིས་ད་དུས་ནམ་ཡང་ཡོང་གི་ཡོད་མ་རེད། ད་བཏང་སྙོམས་ཀྱི་གནས་སྟངས་དེ་སླེབས་པ་ཡིན་ན་ད། ད་སེམས་གནས་དགུ་པ་གི་བཏང་སྙོམས་ཟེར་ཡ་གི་གནས་སྟངས་དེ་སླེབས་པ་ཡིན་ན། ད་བྱིང་བ་དང་རྒོད་པ་དུས་ནམ་ཡང་ཡོང་ཡ་ཡོད་མ་རེད། ད་སྒོམ་རྒྱབ་པའི་སྒང་ལ། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་བཏང་སྙོམས་ལ་ད་གིན་ངས་གོང་དུ་ཞུ་བ་ནང་བཞིན་རེད། ཚོར་བ་བཏང་སྙོམས། འདུ་བྱེད་བཏང་སྙོམས། ཚད་མེད་བཏང་སྙོམས་ཟེར་གསུམ་ཡོད་པའི་ནང་ནས། ཨ་ནི་དགེ་བ་11་གི་སྐབས་སུ་ཨ་ནི་ང་ཚོ་བཏང་སྙོམས་ཟེར་བཤད་བསྡད་ཡ་དེ་འདུ་བྱེད་བཏང་སྙོམས་ལ་གོ་དགོས་རེད། ད་ཚོར་བ་བཏང་སྙོམས་ཟེར་ན་ང་ཚོ་ནམ་རྒྱུན་ཚོར་བ་བདེ་བ་ཡང་མ་ཡིན་པ། ཚོར་བ་སྡུག་བསྔལ་ཡང་མ་ཡིན་པ། ཨ་ནི་འདི་དཀྱིལ་མ་བྱས་ར། བདེ་བ་དང་སྡུག་བསྔལ་གང་ཡང་མ་ཡིན་པ་ལུང་མ་བསྟན་པའི་ཚོར་བ་འདི་ལ་ཨ་ནི་ཚོར་བ་བཏང་སྙོམས་ལབ་ཀྱི་ཡོད་རེད་བ། ཨ་ནི་ཚད་མེད་བཏང་སྙོམས་ལབ་ཡ་དེ་ང་ཚོ་ནམ་རྒྱུན་ཨ་ནི་ག་རེ་སེམས་ཅན་ཚད་མེད་པ་ལ་ཡ་དམིགས་བྱས། ཨ་ནི་ག་རེ་ཟེར་དགོས་རེད། ནམ་རྒྱུན་ང་ཚོ་ཆགས་སྡང་གཉིས་དེ། ང་རང་ཚོ་ནམ་རྒྱུན་ཚོར་བ་ལ་ཡ་ཨ་ནི་ནམ་རྒྱུན་ང་ཚོ་ཨ་ནི་ག་རེ་སོ་སོའི་གི་ཨ་ནི་སྤུན་སྤུན་མཆེད་དང་ཕ་མ་ཟེར་དེ་ལ་འདོད་ཆགས་དང་། རང་གི་དགྲ་ལ་ཡ་ཨ་ནི་ག་རེ་སྡང་བ་དང་། ཡང་དགྲ་དང་གཉེན་གང་ཡང་མ་ཡིན་པའི་བར་མ་ཅིག་ལ་ཡ་ཚོར་བ་གང་ཡང་མེད་བསྡད་པ་ཅིག་ང་ཚོའི་གི་ཨ་ནི་སེམས་ཀྱི་ལྟ་སྟངས་དང་ཚོར་བ་འདི་ཨ་ནི་སེམས་ཅན་ཐམས་ཅད་ལ་ཡ་ལོགས་ཀ་ལོགས་ཀ་ཡོད། རང་གི་ཨ་ནི་གཉེན་ལ་ཡ་ཆགས་པ་དང་དགྲ་ལ་སྡང་བ་དང་བར་མ་ལ་ཨ་ནི་ལྟ་སྟངས་གང་ཡང་མེད་བསྡད་པ་འདྲ་བོ་ཞིག་དེ་འདྲའི་གི་གནས་སྟངས་ཅིག་ཡོད་དུས། ད་ང་ཚོ་བཏང་སྙོམས་ཟེར་སྒོམ་ནས་སེམས་ཅན་ཐམས་ཅད་ཕན་ཐོགས་ན་ཐོགས་མཉམ་དང་གནོད་སྐྱེལ་བ་ཡིན་ན་སྐྱེལ་མཉམ་ཡིན་བསམ་ནས་འདུག་སེ་བྱས་ནས་སྒོམ་ཡས་ཀྱི་ད་ཅིག་ཡོད་ར། ད་འདི་ང་རང་ཚོ་ནམ་རྒྱུན་བྱང་ཆུབ་ཀྱི་སེམས་སྒོམ་དུས་བཏང་སྙོམས་སྒོམ་སྟངས་ཅིག་ཡོད་ར། འོ་ད་ག་རང་རེད། ད་འདི་སེམས་ཅན་ཨ་ནི་ཐམས་ཅད་ལ་མ་དམིགས་པ་ཅིག་སེམས་ཅན་ཚད་མེད་པ་ལ་ཡང་དམིགས་ནས་ཨ་ནི་སྒོམ་འོང་དུས་ཙམ་པ་ལ་ད་ཚད་མེད་བཏང་སྙོམས་ཟེར་དེ། ཨ་ནི་དོན་དག་འདྲ་བོ་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡིན། ད་ང་ཚོ་ད་ལྟ་སྐབས་སུ་བབ་པ་བཤད་ཡས་ཀྱི་དགེ་བ་11་ནང་གི་བཏང་སྙོམས་དེ་ག་རེ་ལབ་ན། ཨ་ནི་འདུ་བྱེད་བཏང་སྙོམས་ཟེར་དེ་ལ་གོ་དགོས་རེད་ཅེས་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ང་ཚོ་དགེ་བ་11་ནང་ནས་ད་ཐ་མ་དེ་རེད། རྣམ་པར་མི་འཚེ་བ་ཟེར། ད་རྣམ་པར་མི་འཚེ་བ་ལབ་ཡ་དེ་སེམས་ཅན་ལ་རྣམ་པར་མི་འཚེ་བ་ལབ་ཡ་དོན་དག་ག་རེ་ལབ་ན། ད་འདི་ཚིག་བེད་སྤྱོད་བཏང་སྟངས་ཅིག་རེད་མ་གཏོགས་དོན་དག་སྙིང་རྗེ་ལ་གོ་དགོས་པ། ད་འདི་སྙིང་རྗེ་རང་རེད་ད། རྣམ་པར་མི་འཚེ་བ་དང་སྙིང་རྗེ་གཉིས་འདི་གོ་དོན་གཅིག་པ་རེད་ད། ད་མཚན་ཉིད་ག་འདྲ་ལབ་ན། ཞེ་སྡང་མེད་པའི་ཆར་གཏོགས་ཤིང་། ད་རྣམ་པར་མི་འཚེ་བ་ཟེར་སྙིང་རྗེ་ཟེར་ཡ་དེ་ཞེ་སྡང་གི་ཆ་མ་རེད་ད། སྙིང་རྗེ་ཟེར་ཡ་དེ་སེམས་ཅན་ལ་ཡ་ཁོང་ཁྲོ་དེ་འདྲའི་གི་ཆ་ཡོང་མ་རེད་བ། བྱས་ཙང་ཞེ་སྡང་གི་ཆར། ཞེ་སྡང་མེད་པའི་ཆར་གཏོགས་ཀྱི་རེད། ད་ད་གིན་སྔོན་ལ་ཡ་ང་ཚོ་སེམས་བྱུང་ག་ལ་དགེ་བ་11་ནང་ལ་ཞེ་སྡང་མེད་པ་དང་འདོད་ཆགས་མེད་པ་གཏི་མུག་མེད་པ་ལ་འདིའི་ནང་ནས་ཞེ་སྡང་མེད་པའི་ཁོངས་ལ་ཡ་འགྲོ་གི་རེད་ཟེར་བ། ད་ཆར་གཏོགས་ཤིང་། དམིགས་པ་སེམས་ཅན་ཡ་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་དམིགས་ནས་ཟེར་ཡང་ན་སེམས་ཅན་ལ་དམིགས་ནས། ཨ་ནི་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་དམིགས་ནས། ཨ་ནི་སེམས་ཅན་སྡུག་བསྔལ་དེ་དང་བྲལ་ན་སྙམ་པའི་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་ཨ་ནི་སེམས་བྱུང་ཅིག་ལ་ཡ། ཨ་ནི་བརྩེ་བའི་རྣམ་པ་ཅན་གྱི་སེམས་བྱུང་ཅིག་ལ་ཨ་ནི་རྣམ་པར་མི་འཚེ་བ་ལབ། ད་དོན་དག་ཡང་སྙིང་རྗེ་རེད་ད། སེམས་ཅན་སྡུག་བསྔལ་གྱིས་མནར་བ་དེ་ལ་ཡང་མི་བཟོད་པའི་ ཨ་ནི་བརྩེ་བའི་སེམས་བྱུང་ཅིག་ལ་ཡ་ཨ་ནི་རྣམ་པར་མི་འཚེ་བ་ཟེར་ན་འདྲ་དང་སྙིང་རྗེ་ཟེར་ན་འདྲ་ད་དོན་དག་གཅིག་པ་རེད་ཞུ་ཡ་ཡིན། འོ་དེར་ད་བྱེད་ལས་ག་རེ་ལབ་ན་སྙིང་རྗེ་དང་རྣམ་པར་མི་འཚེ་བ་ཟེར་ཡ་དེ་སེམས་ཅན་གསོད་པ་དང་སེམས་ཅན་ལ་བརྡེག་པ་ཟེར་ན་རྡུང་བ་ཟེར་རོ། བརྡེག་པ་ལ་སོགས་པ་ཨ་ནི་སྤང་བར་བྱེད་ཀྱི་རེད། གང་ལྟར་སེམས་ཅན་ལ་ཡ་གནོད་སྐྱེལ་ཡ་ལ་སོགས་པ་སྤང་བར་བྱེད་ཀྱི་རེད། ད་འདིར་ད་དབྱེ་བ་འདྲ་བོ་བྱས་ན་ཨ་ནི་སེམས་ཅན་ཙམ་ལ་དམིགས་པ་ཟེར་བྱས། ཨ་ནི་ཆོས་ལ་དམིགས་པ་བྱས། ཨ་ནི་དམིགས་མེད་ལ་དམིགས་པའི་རྣམ་པར་མི་འཚེ་བ་གསུམ་དུ་ཕྱེ་བ། ནམ་རྒྱུན་ང་ཚོས་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་མེད་ལ་དམིགས་པའི་སྙིང་རྗེ། ད་ད་ལྟ་སྐབས་སུ་བབ་པ་རྣམ་པར་མི་འཚེ་བ་ཟེར་ཐ་སྙད་དེ་བེད་སྤྱོད་བཏང་བ་ཡིན་ན། ཨ་ནི་སེམས་ཅན་ཙམ་ལ་དམིགས་པའི་རྣམ་པར་མི་འཚེ་བ། ཆོས་ལ་དམིགས་པའི་རྣམ་པར་མི་འཚེ་བ། དམིགས་མེད་ལ་དམིགས་པའི་རྣམ་པར་མི་འཚེ་བ་འདུག་སེ་བྱས་ནས་བཞག་དགོས་ཀྱི་ཡོད་རེད། ད་ང་ཚོ་དང་པོ་འགྲེལ་བཤད་འདྲ་བོ་ཞུ་བ་ཡིན་ན། ད་དཔེར་ན་ཆོས་ལ་དམིགས་པ་ལབ་དུས་ཙམ་པ་ལ་ཆོས་ལ་དམིགས་པའི་ནི་རྣམ་པར་མི་འཚེ་བ་ཟེར་ན་འདྲ་འདུག་ཆོས་ལ་དམིགས་པའི་སྙིང་རྗེ་ཟེར་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་མི་རྟག་པ་འདི་འདྲ་བསམ་བློ་བཏང་ནས་ཨ་ནི་སེམས་ཅན་ལ་ཡ་སྙིང་རྗེ་སྐྱེ་དེ་འདྲ་ཡོང་གི་ཡོད་རེད། དེ་འདྲའི་སྙིང་རྗེ་དེ་ལ་ཆོས་ལ་དམིགས་པའི་སྙིང་རྗེ། ད་འདི་ག་འདྲའི་འདྲ་བོ་ཅིག་ལབ་དགོས་རེད་ཞུ་བ་ཡིན། ད་ངས་དཔེ་འདྲ་བོ་ཅིག་བཞག་པ་ཡིན་ན། ད་དེ་འདྲ་ཡོང་གི་འདུག་དཔེར་ན་སྔོན་གྱི་ལོ་རྒྱུས་དེ་འདྲ་ལ་དེ་འདྲ་ཡོད་རེད། ཨ་ནི་རྗེ་བཙུན་མི་ལ་རས་པ་གིས་ཨ་ནི་སྟོད་ཀྱི་ཁུལ་དུ་བ་ཅིག་ཨ་ནི་སྤུ་གུ་སྡུག་ཅག་ཅིག་ཡོད་ཡིན་ཟེར་བ། ཕ་མའི་ཁ་ལ་མ་ཉན་མཁན། ཨ་ནི་ལུང་པ་ལ་ཡ་མི་གང་ག་ལ་རྒྱབ་འདྲེ་རྒྱག་བསྡད་མཁན། ཨ་ནི་དེ་འདྲའི་དཔེ་སྡུག་ཅག་ཅིག་ཡོད་ཡིན་ཟེར། ཨ་ནི་ད་ཁོ་བཏུལ་ཡས་ཀྱི་དུས་ལ་བབ་པ་ཨ་ནི་རྗེ་བཙུན་མི་ལ་གིས་གཟིགས་བྱས། ཉི་མ་གཅིག་ཁོ་དེ་ནི་མར་ལུང་པའི་ཁ་ལ་ཕུག་ལ་མར་ཨ་ནི་གཡག་འཚོ་བ་ཡོང་གི་ཡོད་ཟེར་བ། ཨ་ནི་རྗེ་བཙུན་མི་ལ་དེ་ལ་ཡ་སྒུག་བྱས་བཞུགས་བྱས། ཁོ་ཡོང་བའི་སྐབས་ལ་ཁོ་ལ་ཡ་བསླབ་བྱ་དེ་འདྲ་བསྐྱོན་པ་ཡིན་ཟེར་བ། དེ་ནི་ཁོས་ཉན་གི་མེད་ཡིན་ཟེར་བ། རྗེ་བཙུན་མི་ལ་རས་པས་ཁོ་ལ་ཡ་ཨ་ནི་སྒྲུང་ཅིག་གསུངས་གནང་བྱས། ཨ་ནི་སྒྲུང་ག་རེ་གསུངས་པ་རེད་ལབ་ན། སྔོན་མ་སྔོན་མ་དུས་ཚོད་ཅིག་ལ་ཡ་ཨ་ནི་མི་གསུམ་ཡོད་རེད། མི་གསུམ་དེ་གིས་ད་ཁྲིམས་འགལ་གྱི་ལས་ཀ་སྡུག་ཅག་བྱས་པ་ཡིན་ཙང་རྒྱལ་པོས་ཁོ་ཚོ་ལ་ཡ་ཁྲིམས་བཏང་རེད། ཁྲིམས་ག་རེ་བཏང་རེད་ཟེར་ན་ཁོ་ཚོ་གསུམ་མགྱོགས་པོ་མགྱོགས་པོ་ཕར་བསད་ཤོག་ད་ཆུ་ཚོད་ཁ་ཤས་ཅིག་ལ་བསད་ཤོག་ཟེར་ནས་ཉེས་ཆད་དུ་བཏང་བ་རེད། ད་ཨ་ནི་མ་བསད་སྔོན་ལ་ཁོ་ཚོ་བཙོན་ཁང་ནང་ལ་བཅུག་བཞག་ཡིན་ཟེར་བ། ད་བཅུག་བཞག་དུས་ཨ་ནི་ཁོ་ཚོ་གསུམ་བཙོན་ཁང་ནང་བསྡད་པའི་སྐབས་ལ་ཁོ་རང་གསུམ་རྒྱབ་འདྲེ་བརྒྱབ་ནས་བསྡད་ན་ཡག་གི་རེད་པས། འཆམ་པོ་བྱས་ནས་བསྡད་ན་ཡག་གི་རེད་པས། འོ་འདི་ད་ག་ཟེར་དགོས་རེད། ག་ཟེར་དགོས་རེད། སྤུ་གུ་འདི་ལ་ཡ་རྗེ་བཙུན་མི་ལས་ཀྱིས་དྲི་བ་ཞིག་བཏང་ཡིན་ཟེར་བ། ད་འདི་དྲི་བ་བཏང་དུས་སྤུ་གུ་འདི་གིས་ཨ་ནི་ལན་ག་རེ་བརྒྱབ་པ་རེད་ཟེར་ལབ་ན། ཨ་ནི་ད་ཁོ་ཚོ་གསུམ་འཆམ་པོ་བྱས་ནས་བསྡད་ན་ཡག་གི་རེད་ཟེར་ནས་ལན་འདི་བརྒྱབ་པ་རེད་ད། ཁོ་ཚོ་གསུམ་འཆམ་པོ་བྱས་ནས་བསྡད་ན་ཡག་གི་རེད། འོ་ན་འཆམ་པོ་བྱས་ནས་ག་རེ་བྱས་ནས་བསྡད་དགོས་རེད་ཟེར། བཀའ་འདྲི་གནང་དུས་ཙམ་པ་ལ་སྤུ་གུ་འདི་ད་ཤི་ཡས་ལ་དུས་ཚོད་ཏོག་ཙམ་མ་གཏོགས་མེད་པ་ཟེར། རེད་བ། མགྱོགས་པོ་ཤི་ཡས་རེད་བ། ད་ཆུ་ཚོད་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། ད་རྒྱལ་པོ་གིས་བསད་ཀྱི་རེད། ད་འཛིང་ནས་ག་རེ་ཕན་ཐོགས་ཡོད་རེད་པས། བྱས་ཙང་ད་ཤི་ཡས་ལ་ཆུ་ཚོད་ཁ་ཤས་ཤིག་མ་གཏོགས་མེད་པ་ཡིན་ཙང་ད་འཆམ་པོ་བྱས་ནས་བསྡད་ན་ཡག་གི་རེད་ཟེར་ནས་སྤུ་གུ་འདི་གིས་ལན་འདི་བརྒྱབ་པ་རེད། འདི་བརྒྱབ་པ་ཡིན་ཙང་རྗེ་བཙུན་མི་ལས་ཀྱིས་ཕར་ཨ་ནི་དེ་ལ་ཡ་སྤུ་གུ་འདི་ལ་ག་རེ་ཞུས་པ་རེད་ཟེར་ལབ་པ་ཡིན་ན། ཨ་ནི་ད་མི་འདི་ཚོ་གསུམ་དང་ཨ་ནི་ང་ཚོའི་བར་ལ་ཁྱད་པར་ཡོད་མ་རེད། དུས་ཚོད་ཀྱི་ཆ་ནས་ང་ཚོ་ཏོག་ཙམ་ཅིག་དུས་ཚོད་ཚེ་རིང་ང་འདྲ་ཞིག་བསྡད་ཀྱི་ཡོད་རེད་མ་གཏོགས་དོན་དག་ཡིན་ན་ང་ཚོ་ཚང་མ་ཤི་ཡས་རེད་བ། འཆི་བ་མི་རྟག་པ་གིས་བསད་འགྲོ་གི་ཡོད་རེད་བ། བྱས་ཙང་ཁོང་ཚོ་སྔོན་ལ་ཏོག་ཙམ་དུས་ཚོད་སྔོན་ལ་ཤི་གི་ཡོད་རེད། ང་ཚོ་དུས་ཚོད་ཀྱི་ཆ་ནས་ཏོག་ཙམ་རྗེས་ལ་ཤི་གི་ཡོད་རེད་མ་གཏོགས་ང་ཚོ་ཚང་མ་ཤི་མཁན་ཡིན་པ་དེ་གཅིག་པ་རེད་བ། བྱས་ཙང་ང་ཚོ་ཡིན་ན་ཡང་ཁོང་ཚོ་ནང་བཞིན་སེམས་ཅན་གཅིག་གིས་གཅིག་ལ་གནོད་སྐྱེལ་བ་དེ་འདྲ་བྱས་པ་ཡིན་ན། འགྲིག་གི་ཡོད་མ་རེད། མི་ལ་སྤྱོད་པ་ངན་པ་དང་དེ་འདྲ་སྡུག་ཅག་དེ་འདྲ་བྱེད་ཀྱི་ཡོད་མ་རེད་ཟེར་བསླབ་བྱ་དེ་བསྐྱོན་པ་རེད། བྱས་ཙང་ད་ཁོ་རང་ནང་ལ་མར་ཡོང་བྱས་བསམ་བློ་བཏང་བྱས་དངོས་གནས་དྲང་གནས་རྗེ་བཙུན་མི་ལའི་བསླབ་བྱ་དེ་ལ་ད་དོན་དག་གོ་རྒྱུ་ཞེ་པོ་ཞིག་འདུག་བསམ་ནས་ཨ་ནི་མི་རྟག་པ་བསམ་བློ་བཏང་བྱས་འདུག་བྱས་ནས་ཁོ་རྦད་དེ་འགྱུར་བྱས་ཨ་ནི་རྗེས་མ་སེམས་ཅན་ལ་ཡ་མི་གཞན་དག་ལ་གནོད་སྐྱེལ་ཡ་ལ་སོགས་པ་མ་བྱས་དེ་འདྲ་ཡོང་གི་རེད། འོ་ད་དེ་འདྲས་ཀྱི་ད་འགྱུར་བ་ཞིག་འགྲོ་ཡོང་གི་རེད། བྱས་ཙང་མི་རྟག་པ་བསམ་བློ་བཏང་ནས། ཨ་ནི་ང་ཚོ་སེམས་ཅན་གཅིག་གིས་གཅིག་ལ་བརྩེ་བ་བྱེད་ཡ། སེམས་ཅན་ལ་སྙིང་རྗེ་སྐྱེ་ཡ། འོ་འདི་འདྲ་ཡོང་གི་རེད། དེ་ཆོས་ལ་དམིགས་པའི་སྙིང་རྗེ་ཟེར་ལབ་ཀྱི་ཡོད་ད། ད་དམིགས་མེད་ལ་དམིགས་པའི་སྙིང་རྗེ་ལབ་ན་ཨ་ནི་སྟོང་པ་ཉིད་བསམ་བློ་བཏང་ནས་ཆོས་ཐམས་ཅད་སྟོང་པ་ཡིན་པ་བསམ་བློ་བཏང་ནས་ཨ་ནི་ང་རང་ཚོ་སྟོང་པ་ལབ་ཡ་བདག་མེད་པ་ལབ་ཡ་རེད། བྱས་ཙང་བདག་མེད་པ་དེ་ཧ་གོ་སོང་ན་ཨ་ནི་བདག་ཏུ་གྲུབ་པ་ཟེར་ཡ་དེ་འཛིན་པའི་དབང་གིས་བདག་འཛིན་གྱི་དབང་གིས། བདག་ཏུ་གྲུབ་པ་འཛིན་པའི་དབང་གིས་ཟེར་ན་འདྲ་འདུག་བདག་འཛིན་གྱི་དབང་གིས་ང་ཚོ་སྡུག་བསྔལ་མང་པོ་ཞིག་ལས་བསགས། ལས་ཀྱི་དབང་གིས་ཨ་ནི་སྡུག་བསྔལ་མྱོང་བསྡད་ཡ། བདག་འཛིན་དབང་གིས་ལས་བསགས། ལས་ཀྱི་དབང་གིས་སྡུག་བསྔལ་མྱོང་བསྡད་ཀྱི་ཡོད། ད་དེ་ཚོ་ཚང་མ་ཨ་ནི་ བདག་མེད་པ་ཟེར་དེ་ཤེས་པ་ཡིན་ན་ཨ་ནི་ང་ཚོ་བདག་འཛིན་གྱི་དབང་གིས་ད་འཁོར་བ་ནང་ལོགས་ལ་ཡ་སྡུག་བསྔལ་མྱོང་བསྡད་ཡོད་དེ་ར་འཕྲོད་དུས་ཨ་ནི་སེམས་ཅན་ལ་རང་བཞིན་གྱིས་སྙིང་རྗེ་སྐྱེ་དེ། སྟོང་པ་ཉིད་ཟེར་དེ་ཤེས་པ་ཡིན་ན་རང་བཞིན་གྱིས་སེམས་ཅན་ལ་ཡ་སྙིང་རྗེ་སྐྱེ། འོ་དེ་འདྲ་ཡོང་བ། ད་དེ་འདྲའི་གི་སྟོང་པ་ཉིད་བསམ་བློ་བཏང་པའི་སྒོ་ནས་སེམས་ཅན་ལ་སྙིང་རྗེ་སྐྱེ་ཡ་དེ་དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་ལབ་ཡོད། ད་དོན་དག་རྡོག་རྡོག་རེ་ཞུས་ན། ད་དེ་འདྲའི་སྟོང་པ་ཉིད་དང་མི་རྟག་པ་དང་དེ་འདྲའི་གང་ཡང་བསམ་བློ་མ་བཏང་བ་བྱས། ཨ་ནི་སྤྱིར་བཏང་ནས་ང་ཚོ་ཡར་མར་ལམ་ཁ་ལ་ཡར་འགྲོ་བསྡད་པའི་སྒང་ལ་མི་གྲོད་ཁོག་ལྟོགས་བསྡད་པ་དང་མི་ནད་པ་དང་དེ་འདྲའི་གི་ད་སེམས་ཅན་སྡུག་བསྔལ་གྱིས་མནར་བ་དེ་འདྲ་མཐོང་ཡོང་དུས་ཙམ་པ་ལ་ཨ་ནི་སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་ཚོ་ལ་དམིགས་ནས། ཨ་ནི་སྙིང་རྗེ་སྐྱེ་ཡ་ཆོག་ར། དེ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ད་དེ་མི་རྟག་པ་དེ་འདྲའི་བསམ་བློ་བཏང་ཡོད་མ་རེད། མི་རྟག་པ་གི་བསམ་བློ་གི་ཨ་ནི་ཤུགས་རྐྱེན་དེ་འདྲ་ཡོད་མ་རེད། སྟོང་པ་ཉིད་ཀྱི་བསམ་བློ་བཏང་ནས་དེ་འདྲའི་གི་བསམ་བློའི་གི་ཤུགས་རྐྱེན་དེ་འདྲ་གང་ཡང་ཡོད་མ་རེད། སེམས་ཅན་ཁ་ཐུག་སྡུག་བསྔལ་གྱིས་མནར་བ་མཐོང་ནས་དེ་ལ་དམིགས་ནས་ཨ་ནི་སེམས་ཅན་ལ་སྡུག་བསྔལ། སེམས་ཅན་གྱི་སྡུག་བསྔལ་ལ་ཡ་བཟོད་མ་ཐུབ་ཡ་གི་ཨ་ནི་ཚོར་བ་ཞིག་སླེབས་དུས་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཟེར། ད་དེ་འདྲའི་འདྲ་བོ་ཅིག་གོ་ན་འགྲིག་གི་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ཡ་ད་འདི་བར་དུ་ལ་ང་ཚོ་ད་དགེ་བ་11་ཟེར་ཡ་དེ་ཚར་སོང་ཞུ་ཡ་ཡིན། ད་དེ་ནས་མར་ཨ་ནི་སེམས་སེམས་བྱུང་གི་ནང་ནས་ད་ང་ཚོ་ག་རེ་ག་རེ་ཚར་བ་རེད་ཞུས་པ་ཡིན་ན། ཨ་ནི་ཀུན་འགྲོ་ལྔ་བྱས། ཀུན་འགྲོ་ལྔ་བྱས། ཡུལ་ངན་ལྔ་10་ཆགས་སོང་། ད་དགེ་བ་11་བྱས་སོང་བ་ལ་21་ཚར། ཀུན་འགྲོ་ལྔ་ཟེར་ལྔ་བྱས། ཡུལ་ངན་ལྔ་ཟེར་ལྔ་བྱས་10་ཆགས་སོང་། དེའི་སྒང་ལ་དགེ་བ་11་ཟེར་ད་འདི་སྒང་ལ་གཅིག་ཐོལ་པ་རྒྱག་དགོས་ར། 11་ཟེར། ད་21་ཚར། ད་དེ་ནས་མར་ང་ཚོ་ག་རེ་ལྷག་ཡོད་ལབ་ན་རྩ་ཉོན་དྲུག་ཉེ་ཉོན་20། ཨ་ནི་གཞན་འགྱུར་བཞི། འོ་འདི་ལྷག་བསྡད་ཡོད་རེད། ལྷག་མ་སེམས་བྱུང་51་ལ་འདི་ལྷག་བསྡད་ཡོད། རྗེས་མ་ད་དེ་ནས་མར་མུ་མཐུད་ནས་མར་རྩ་ཉོན་དྲུག་ནས་མར་ག་ལེ་ག་ལེ་ཞུ་ཐུབ་ཡ་གི། ཨ་ནི་སང་ཉིན་འདི་བ་ལ་ཡང་དུས་ཚོད་ཡོད་དུས་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི། ད་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན་དོ།